ད་ད་རེས་འདི་བཙུན་མ་གི་དེ་ནི་སྤྱི་ཆོས་མཚན་ལ་བདེ་བྱེད་མ་བཏགས་པ་དེ་རེད། དེ་ལ་བརྟེན་ནས་ད་ང་ལ་འདི་ན་གཅིག་བཤད་སོང་དུས་སྐབས་སུ་ལ་དེ་ནི་བཙུན་མའི་གི་སྐོར་ལ་གཅིག་ཞུ་ན་སྨོན་ལམ་གཅིག་བརྒྱབ་ན་དེ་ནི་ལེན་པོ་ཡོད་ས་རེད་བསམ་སོང་། ག་རེ་རེད་ཟེར་ན། ང་རང་གི་ཉམས་མྱོང་ལ། ང་ལོ་80་གི་དེ་འདྲའི་80་ཟིན་པའི་གི་མི་ཡང་མ་རེད། ལོ་8་ཀྱི་སྤུ་གུ་ཡང་མ་རེད། ལོ་70་རེད། དེ་ཡིན་དུས་ཏོག་ཙམ་ཤེས་ཀྱི་རེད་པ། དེ་ནས་ལོ་20 30 40 50 60་ཕྱིན་མཁན་དེ་ཚོ་ལས་ཏོག་ཙམ་མཐོང་མང་ང་ཡོད་རེད་པ། ཡག་པོ་སྡུག་པོ་གང་ག་མཐོང་ཡོད་རེད་པ། དེ་ཡིན་དུས་དེའི་ཐོག་ནས་ཞུ་གི་ཡོད། ད་ང་འཛམ་བུ་གླིང་ག་པ་ག་ས་ལ་ཆོས་བཤད་ག་ཕྱིན། དེ་ང་སྐད་བཏང་ནས་ཕྱིན་པ་རེད་པ། ཕྱིན་པ་རེད་ད། མ་གཏོགས་ཀྱི་ང་ཡོང་གི་ཡིན་ཟེར་ནས་ཕྱིན་བསྡད་མེད་ད། འོ། དེ་བྱེད་དུས་འདི་ན་ཡང་བཀའ་བརྒྱུད་སྨོན་ལམ་ལ་ཡང་ཤོག་ཟེར་ནས་ཡོང་པ་ཡིན། དེ་ནས་ད་རེས་འདི་ན་བདེ་བྱེད་མ་གི་དགུན་ཆོས་ལ་ཡང་ཤོག་ཟེར་ནས་ཡོང་པ་ཡིན། མ་གཏོགས་ང་ཡོང་གི་ཡིན་ཟེར་ནས་ཡོང་པ་མེད། འོ་དགོངས་སོང་ཨ། འོ་དེ་འདྲ་རེད། དེ་འཛམ་བུ་གླིང་ལ་ཡང་སྐད་བཏང་ནས་ཕྱིན་བསྡད་པ་རེད། ག་པ་ག་ས་ལ། ད་དེ་ཕྱིན་པའི་སྐབས་སུ་ལ་དེ་ནས་ཆོས་ཚོགས། དེ་ནས་ད་ག་པ་ག་ས་ལ་ཕྱིན་པ་རེད། ད་ང་རང་མ་བསྐུལ་དང་བླངས་བྱས་ནས་ག་པར་འགྲོ་གི་ཡོད་ཟེར་ན། དེ་ནས་གནས་རྩ་བ་ཆེན་པོ་མཇལ་ག་ལ་མ་བསྐུལ་དང་བླངས་བྱས་ནས་འགྲོ་གི་ཡོད། དེ་ནང་བཞིན་གྱི་བླ་མ་དགེ་བའི་བཤེས་གཉེན་གྱིས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ནས། དེ་ནས་བཀའ་ཆོས་གནང་། བཀའ་དབང་གནང་། དེ་འདྲའི་གནང་བ་གནང་ས་ལ་དེ་ནས་མ་བསྐུལ་དང་བླངས་བྱས་ནས་འགྲོ་གི་ཡོད་ལ། ཡར་ཡང་དེ་ནས་དེ་འདྲའི་གནང་རོགས་གནང་བྱས་ནས་གསོལ་བ་བཏབ་ནས། དེ་ནས་དད་པ་དང་གུས་པ་དང་བཅས་པའི་སྒོ་ནས་ཡར་གསོལ་བ་བཏབ། མར་ཐུགས་སྙིང་རྗེ་ཆེན་པོའི་གི་སྒོ་ནས་མར་བཀའ་ཆོས་གནང་། དེ་ནས་དེ་ལ་སྤྲོ་བ་དང་བཅས་པའི་སྒོ་ནས་འོ་དེ་འདྲས་བཅར་གྱི་ཡོད། འོ་དེ་འདྲས་རེད། ད་ད་ལྟ་ཆོས་ཚོགས་ཁག་ལ་ཤོག་ཟེར་དུས་སྐབས་སུ་ལ་ང་ཕྱིན་པ་རེད། ད་འཛམ་བུ་གླིང་ན་ཡོད་པ་ཚོ་ཆོས་ཚོགས་རེད། ད་དེ་ཚོའི་ནང་ནས་འདི་འདྲས་ཟེར་ནས་མར་ཉམས་མྱོང་གི་ཐོག་ནས་ལྟ་ཡོང་དུས། དེ་ནས་ཆོས་ཚོགས་ཀྱི་ནང་ནས་འགན་འཁུར་མཁན། ལས་ཀ་ལས་མཁན། ཞབས་ཞུ་བྱེད་མཁན་མང་ཤོས་དེ། མང་ཤོས་དེ། དེ་ནས་སྐྱེས་པ་ཕོ་མོ་གཉིས་ཀྱི་ནང་ནས་མོ་རེད། ཨ་མ་ཐམས་ཅད་རེད། འོ་མང་ཤོས་དེ། དེ་ནས་དེ་ག་ནང་བཞིན་གྱི་ད་དགོན་པའི་གི་ནང་ལ་དེ་ནས་ད་གྲྭ་པའི་གི་དགོན་པ་དེ་མང་ང་ཡིན་དུས། དེ་ནས་གྲྭ་པ་མང་པོ་འདྲ་པོ་གཅིག་དང་། བཙུན་མ་གི་དགོན་པ་དེ་ཉུང་ང་ཡིན་དུས་ཨ་ནི་བཙུན་མ་ཉུང་ཉུང་འདྲ་པོ་གཅིག་ཏན་ཏན་མཐོང་གི་ཡོད་རེད། མ་གཏོགས་ཀྱི་དེ་ནས་བསྟན་པ་ལ་ཞབས་ཕྱི་ཞུ་མཁན་ཚང་མ་དེ་དེ་ནས་མང་ཤོས་དེ་དེ་ནས་ཨ་མ་ཐམས་ཅད་རེད། དེ་ནས་སོ་སོ་གི་ཕྲུ་གུ་བུ་ཕྲུག་ཚོ་དགོན་པ་ལ་སྐྱེལ། གྲྭ་པ་བཟོ། ཨ་ནེ་བཟོ། དེ་འདྲའི་བྱེད་མཁན་གྱི་ཐོག་ལ་ཤུགས་བརྒྱབ་ནས། དེ་ནས་བློས་བཏང་ནས། འབད་བརྩོན་བྱེད་མཁན་དེ་ཚོ་ཡང་མང་ཤོས་དེ་ཨ་མ་རེད། ཨ་ཕ་གིས་ཁྲིད་ཡོང་ཆོག་ཡོད་རེད། ཡིན་ན་ཡང་ཨ་མ་གིས་ཁྲིད་ཡོང་ཆོག་དེ་མང་ང་རེད། ང་ཚོ་ཚང་མས་ཧ་གོ་གི་རེད་པ། དེ་ནས་དགོན་པ་གི་ཕྱག་ལས་གནང་མཁན་ཚང་མས་ཀྱི་དགོངས་ཀྱི་རེད་པ། དེ་འདྲ་རེད། ད་དེ་འདྲ་ཡིན་དུས་སྐབས་སུ་ལ། དེ་ནས་སྤྱིར་བཏང་གི་སྐྱེས་པ་ཕོ་ཟེར་བ་དང་། དེ་ནས་བུད་མེད་ཟེར་བ། ད་མོ་ཟེར་བ། འདི་སྤྱིར་བཏང་གི་ཁོ་རང་ལུས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཀྱི། དེ་ནི་ཕོ་ཡི་སེམས་ཟེར་མཁན་ཁ་ཁ་ཅིག་དང་། མོ་ཡི་སེམས་ཟེར་མཁན་ཁ་ཁ་ཅིག་ཡོད་མ་རེད། ཐམས་ཅད་ལ་རྩ་བ་བདེ་བར་གཤེགས་པའི་སྙིང་པོ། སངས་རྒྱས་ཀྱི་སྙིང་པོ་ཡོད་པ་འདྲ་འདྲ་རེད། དེ་ནང་ནས་ད་རུང་བུད་མེད་དེ་ཤེས་རབ་ཀྱི་རང་བཞིན་ཅན་ཡིན་དུས་རིག་པ་རྣོ་ཡོད་རེད། འོ། དེ་ནང་བཞིན་གྱི་སྐྱེས་པ་ལ་ཡང་རིག་པ་རྣོན་པོ་དེ་ཡོད་རེད་པ། ཡོད་དང་ཡོད། ཡིན་ན་ཡང་བུད་མེད་དེ་རིག་པ་རྣོ་བ་ཡོད་ཟེར་ནས་དེ་ནས་ཕྱག་དཔེ་མང་པོ་གི་ནང་ལ་གསུངས་ཡོད་རེད། རྒྱུད་ཀྱི་ནང་ནས་ད་ཧ་ཅང་གི་གསལ་པོ་གསུངས་ཡོད་རེད། དེ་ནས་རྩ་ལྟུང་14་གི་ནང་ལ་གསང་སྔགས་ཀྱི་རྩ་ལྟུང་14་གི་ནང་ལ་14་པ་དེ་ཤེས་རབ་རང་བཞིན་བུད་མེད་ལ་སྨད་པར་བྱེད་པ་14་པ་14་ཉམས་པ་མཐོལ་ལོ་བཤགས་ཟེར། བུད་མེད་ལ་སྨད་ར་དང་བུད་མེད་ལ་བརྙས་བཅོས་བྱས་པ་ཡིན་ན་དེ་རྩ་ལྟུང་14་པ་ཡིན་ཟེར། གསང་སྔགས་ཀྱི་དམ་ཚིག་ཉམས་པ་ཡིན་ཟེར་ནས་གསུངས་ཡོད་རེད། དགོངས་ཀྱི་ཡོད་ཀྱི་རེད་པ། འོ་དེ་ཡིན་དུས་དེ་འདྲ་རེད། དེ་ནི་ད་